རྟེན་འབྲེལ་གལ་ཆེན་པོ་ཡིན་པའི་རྒྱུ་མཚན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚང་མ་མདོར་བསྡུས་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཀྱི་ནང་དུ་ཚུད་ཡོད། དེ་འདྲ་ཡིན་ཙང་སྤྱིར་ལྟ་བ་རྟེན་འབྱུང་དང་ལྷག་པར་དུ་རྟེན་འབྲེལ་ཡན་ལག་12ཀྱི་དབང་གིས་འཁོར་བར་འཁོར་ཚུལ་ཤེས་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པས། ང་ཚོ་འཁོར་བར་འཁོར་བ་ལ་རྒྱུ་ག་འདྲ་བྱས་ནས་བསགས་ཀྱི་ཡོད་མེད་དང་། རྒྱུ་དེ་ལ་བརྟེན་ནས་འབྲས་བུ་ག་འདྲ་འབྱུང་གི་ཡོད་མེད་སྐོར་འདི་འདྲ་ཞིག་ཡིན། རྟེན་འབྲེལ་ཡན་ལག་12དང་དེ་ཡི་འགྲེལ་བཤད། དང་པོ། མ་རིག་པ། མ་རིག་པ་ཟེར་དུས་ང་ཚོས་བདེན་པ་མི་ཤེས་པ་ལ་ཟེར་གྱི་ཡོད། དཔེར་ན། ང་ཚོས་རང་གི་ལུས་པོ་ང་རེད་བསམ་གྱི་ཡོད། དེ་ནི་ནོར་བ་རེད། གཉིས་པ། འདུས་བྱས། ང་ཚོས་ང་ཡོད་སྙམ་དུས་ང་ཚོར་འདོད་པ་སྐྱེ་གི་ཡོད། ཁོང་ཁྲོ་སྐྱེ་གི་ཡོད། ང་རྒྱལ་སྐྱེ་གི་ཡོད། དེ་ནས་ང་ཚོས་ལས་དགེ་བ་དང་མི་དགེ་བ་བྱེད་ཀྱི་ཡོད། དགེ་བ་བྱས་ན་བདེ་བ་ཐོབ་པ་དང་། མི་དགེ་བ་བྱས་ན་སྡུག་བསྔལ་མྱོང་དགོས། གསུམ་པ། རྣམ་ཤེས། ང་ཚོས་ལས་གང་བྱས་པ་དེ་རྣམ་ཤེས་སྟེང་དུ་ས་བོན་བཞག་ཡང་ན་ནུས་པ་འཇོག་གི་ཡོད། དེ་ཚོ་ཚེ་ཕྱི་མར་འཁྱེར་འགྲོ་གི་ཡོད། བཞི་པ། མིང་གཟུགས། རྣམ་ཤེས་དེ་མངལ་ནང་ཞུགས་ནས་ལུས་པོ་ཆགས་འགོ་བཙུགས་ཀྱི་ཡོད། ལྔ་པ། སྐྱེ་མཆེད། དབང་པོ་དྲུག་མིག་དང་རྣ་བ། སྣ། ལྕེ། ལུས། ཡིད། གྲུབ་པ་ལ་ཟེར་གྱི་ཡོད། དྲུག་པ། རེག་པ། དབང་པོ་དྲུག་གི་ཡུལ། མཐོང་རྒྱུ། ཐོས་རྒྱུ་ལ་སོགས་པ་འཛིན་པ། བདུན་པ། ཚོར་བ། ང་ཚོས་ཡུལ་མཐོང་དུས་བདེ་བ་དང་སྡུག་བསྔལ་ཚོར་གྱི་ཡོད། དཔེར་ན། ཟ་མ་ཞིམ་པོ་ཟ་དུས་དགའ་བའི་ཚོར་བ་ལྟ་བུ། བརྒྱད་པ། སྲེད་པ། ཚོར་བའི་རྗེས་ལ་ང་ཚོར་འདོད་པ་སྐྱེ་གི་ཡོད། བདེ་བ་ལ་དགའ་བོ་བྱེད། སྡུག་བསྔལ་ལ་མི་དགའ་བ་བྱེད། དགུ་པ། ལེན་པ། ང་ཚོར་གང་དགོས་པ་དེ་ཐོབ་པར་འབད་བརྩོན་བྱེད་པ་ལ་ཟེར། དཔེར་ན། ཅ་ལག་ཉོ་དུས་འདི་ངའི་དགོས་མཁོ་རེད་བསམ་པ་ལ་ཟེར། 10པ། སྲིད་པ། སྔོན་མ་རང་གིས་བསགས་པའི་ལས་ཀྱི་འབྲས་བུ་ད་ལྟ་མྱོང་བ་ལ་ཟེར། 11 སྐྱེ་བ། སྲིད་པ་དེ་ལས་སྐྱེ་བ་ལེན་པ། དེ་ནི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གཞི་རེད། 12 རྒ་ཤི། སྐྱེས་པ་ཙམ་གྱིས་རྒས་པ་དང་འཆི་བ་ཡང་གཏན་འཁེལ་ཚར་བ་རེད། ང་ཚོ་སྐད་ཅིག་རེ་རེར་འགྱུར་བ་འགྲོ་གི་ཡོད། ཤི་ཚར་བ་དང་སྐྱེ་བ་གསར་པ་ཞིག་ལེན། ཡང་རྟེན་འབྲེལ་ཡན་ལག་12རེ་རེ་བྱས་ནས་འཁོར་དགོས་རེད། རྟེན་འབྲེལ་ཤེས་པའི་ཕན་ཡོན། འདི་ཚོ་ཚང་མས་རྟེན་འབྲེལ་འབྲེལ་བར་འབྱུང་བ་སྟོན་གྱི་ཡོད། གཅིག་ལ་གཅིག་བརྟེན་ནས་བྱུང་གི་ཡོད། ང་ཚོས་རྟེན་འབྲེལ་འདི་ཚོ་ཤེས་ནས་དགེ་བའི་ལས་མང་པོ་བྱས་ན་ང་ཚོ་སྡུག་བསྔལ་ལས་ཐར་ཐུབ་པའི་ཕན་ཐོགས་ཡོད།